སོ་སོ་མི་རིགས་དེ་འདྲ་ཡིན་ཞིག་འདུག་ཨ་ནི་གཞི་ནས་དངོས་གནས་མེས་པོ་ཚོ་ཧ་ཅང་བཀའ་དྲིན་ཆེན་པོ་རེད་ཤག་བསམ་དྲན་ཡོང་གི། ད་ག་ནང་བཞིན་གྱི་འདི་གི་རྣམ་དཔྱོད་ཀྱི་རྩལ་དེ་ཞེ་དྲག་ཡག་པོ་རེད་ཤག་ཨེ་ཅིག་སོ་སོ་ཡང་སྤོབས་པ་རུ་ཞིག་ཉར་ཞིག་འདུག་ག་ཟེར་བ་ད་དེ་འདྲ་ཡིན་དུས་ང་ཚོ་གདོད་མའི་མི་རིགས་ཚོས་གང་ལྟར་དེ་སྔ་ཡིན་ནའི་ད་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པ་ཅིག་ད་ལྟ་ཡིན་ནའི་ད་རྗེས་ལུས་ཞེ་པོ་ཅིག་ད་ཁ་སང་ཨོ་སི་ཀྲི་ལི་ཡ་ཕ་གིར་ང་འགྲོ་དུས་ཙ་ནས་ཁོ་ཚོ་ཕ་གིར་སློབ་གྲྭ་ཞིག་འདུག་མི་རིགས་དཀར་པོ་དེ་འདྲ་གི་རོགས་བྱས་ནས། ཕ་གི་ཨ་མདའ་སློབ་གྲྭའི་འགོ་རུ་བྱེད་མཁན་གཅིག་འདུག་འདི་འཇར་མན་རེད་ཤག་སྙིང་རྗེ། བཟའ་ཟླ་དེ་ཐའི་ལེན་ནས་ཡིན་ས་ང་ཐུག་སོང་། ད་ལོ་འགའ་རུ་ཕྱིན་ཤག་མི་གདོད་མའི་མི་རིགས་ཚོ་སློབ་གསོ་སློབ་སྦྱོང་སྤྲོད་ཡག་དང་འཕྲོད་བསྟེན་བསླབ་ཡག་དེ་འདྲ་ཤ་བྱེད་ཀྱི། ངས་དེ་ད་འཕྲོད་བསྟེན་ཞེ་དྲག་གལ་ཆེན་པོ་རེད། ད་ངས་ལ་རིམ་པ་དང་པོ་དེ་འཕྲོད་བསྟེན་གལ་ཆེན་པོ་རེད། ག་རེ་ཟེར་ན་སྙིང་རྗེ་སྤུ་གུ་དེ་འདྲས། ཨ་ནི། དཔེ་སྣབས་དུག་སྣ་ཁུག་དུ་མ་དཔེ་སྣབས་དུག་གི། ཁྱོད་ནི་སྣབས་དུག་ཅི་ཞིག་མེད་འདྲ། གཅིག་མེད་འདྲ། ང་རང་མ་བཟོད་པར་བྱུང་། ཨ་ནི་ཨམ་ཕྲག་ནང་ལ་ཡ་སྣབས་གཅིག་ཤོར་གྱི་ཡོད་པ་ཡིན་ཙང་སྣབས་དུག་གཅིག་དགོས་མེད་འགྲོ་བསམ་དྲན་བྱུང་སྟེ། དཔྱིད་གསར་སླེབས་དུས་སྤུ་གུ་10་15་ཞིག་འདུག་ངས་སྣབས་གཅིག་གིས་འདང་ཡག་མི་འདུག་ཨ་ནི་སྤུ་གུ་གཉིས་གསུམ་ཞིག་ཅིག་ཨ་ནི་ཡང་བཞག་བྱས་ནས་ད་འགྲིག་མ་རེད། དེ་ཙང་ང་ཆག་སྒོ། ཧ་ལས་པའི་སེམས་སྐྱོ་པོ་དང་། སྐྱོ་པོ་ཞེ་པོ་ཅིག་ཧ་ལམ་བདེ་སྐྱིད་བདེ་སྐྱིད་གད་མོ་བགད་ཤེས་མི་འདུག་གར་ཆོག་པ་དང་། ཨ་ནི་ཁོ་ཚོའི་ཕ་མ་རྒན་གོག་དེ་འདྲ་འདུག་སྙིང་རྗེ་ང་དགའ་བསུ་ཞུས་བྱས། ངས་ཚང་མ་ལ་ལག་པ་བཏང་། ལག་པ་ལ་འདུག་དཔྲལ་ཀོག་འདུག་སྙིང་རྗེ། ད་བརྩེ་བ་སྐྱེ་གི་འདུག་ག་གང་འདྲ་ད་དེ་མིང་གཅིག་པ་རེད། ད་དེ་སྐྱེ་དེ་ཅིག་གང་འདྲ་བསམ་པ་རུ་ཅིག་གིས་ད་མི་བཟོད་པར་འདུག་དེ་བྱས་ཡག་གི་མི་འདུག་ག་ཨ་ནི་དཔྲལ་ཀོག་རག་འདུག་ད་འདུག་ཟེར་ཏེ་ཁྲིད་ནས་འདུག་ཐུག་དུས་ཙ་ནས་རྒན་རྒོན་དེ་ཚོའི་གྲས་མིག་སེར་པོ་སེར་ནག་རུ་ཡོད་འདུག་པ། ང་ཚོ་ནད་པ་ཚོ་ཅིག་ད་མཁྲིས་པའི་ན་ཚ་སོགས་དེ་འདྲ་ཡོད་མཁན་ཚོའི་གྲས་ད་མིག་མ་བདེ་བྱུང་འདུག་ག་མིག་སེར་པོ་བྱུང་འདུག་ག་བྱས་ཙང་ཀ་མང་ཆེ་དེ་འདྲ་རེད་ཤག་ཨ་ནི། ང་དམིགས་བསལ་ཉམས་མྱོང་རུ་གཅིག་དེ། ཨ་ནི་ང་རང་ཚོ་ཡིན་ན་ད་འདུག་ཐུག་ད་ད་པན་དེར་དེ་ཆ་བཞག་ན། ཨ་ནི་གྲོག་མ་གྲོག་མ་དང་འདྲེ་སྲིན་དང་མཐུ་མཐུ་དང་ཨ་ནི་ཁ་ཟས་དང་བཅས་བཞག་ཡོད་རེད་བ། ང་ཚོ་ནམ་རྒྱུན་འདུག་སེ་དགའ་བསུ་ཞུས་ཙང་ནས་སྔོན་ལ་ཅིག་གྲོག་མ་འདྲེ་སྲིན་རུ་ད་དེ་འདྲ་སེ་བྱེད་ཀྱི་རེད་བ་ད། ཁོ་རང་ཚོས་ཡུལ་པ་ཚོས་དགའ་བསུ་ཞུ་ཡག་གི་ག་སོ་རེད་པ་གི་ད་ཆ་རྐྱེན་རུ་དེ་དགའ་བསུ་ཞུ་ཡག་དེ་རྫས་རུ་དེ་ཤིང་གི་སྣོད་ཆས་གཅིག་འདུག་དེ་ནང་ལ་འབུ་ཞིག་འདུག་ཁོ་ཟེར་བ་ཟེར། ཁོ་ཚོ་ཁ་ལག་གཙོ་བོ་རེད་ས། འབུ། ད་ང་ཚོ་བོད་ལ་ཡ་ཤ་རོ་འབུ་ལོ་ཟེར་བྱུང་བ་དེ་ཁྱེད་རང་ཚོ་ཤེས་ཀ་ཡིན་ད། ཕལ་ཆེར་སྨན་པའི་མིང་ཞིག་ཡོད་ཤས་ཆེ། ངས་དེ་མི་ཤེས། ག་ད་ཅི་ཡོད་རེད་ད། འབུ་འདུག་སེ་འགྲོ་དེ་ངས་དེ་གཞུག་གུ་ཨ་ནི་འདི་ཆགས་ཀྱི་འདུག་ག་ཅིག་སིལ་བའི་སྒོ་སོར་དེ་འདྲ་ཆགས་ཡོང་ཅིག་ག་ས་དེ་མིང་དེ་ག་ས་ག་ག་ས་ཅིག་ཨོ་ཆ་འདི་རེད་འདུག་ཕད་གོམ་འདི་ག་ཅིག་མི་འབུ་གཉིས་བླུགས་ཤག་སྣོད་ཆས་ནང་ལ་འདི་ང་སྤྲད་ཀྱི། ཨ་ནི་ད་ག་འདྲ་ཟ་བ་རེད། སེམས་ཐར་བ། ཟ་ཨ་ནི་ངས་འདི་ཁྱི་ཤོར་བྱས་བྱས་ཨ་ནི་མི་རང་ལ་ཕར་སྤྲད་པས། ཕར་སྤྲད་པས་ནི་འབུ་གཅིག་དྲུག་ཅིག་ཟས་སོང་། གཅིག་གིས་ཡ་ནི་ཡ་ཡི་ང་སྙིང་ནི་སྙིང་ཡིན་བྱས། རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་ང་Indigenous people, Indigenous མི་དེ་དམིགས་བསལ་གྱི་ཤ་ཚ་དང་སེམས་ཁུར་ཡོད། བྱས་ཙང་ཀ་ཁོང་གིས་ད་དེར་སྤྲད་བཞག་པའི་དུག་ལོག་དེ་ང་གོན་སྙིང་འདོད་བྱུང་། བྱས་ཙང་ང་རང་ཚོ་ད་བོད་པ་ཚོ་ད་དེ་འདྲས་ཀྱི་ཐད་ཀར་འབྲེལ་བ་རྒྱ་ཆེ་ད་གང་ཡོད་མ་རེད་དེ། ཡིན་ནའི་ད་ཕྱི་རྒྱལ་དེ་བ་ཡོད་དེ་ངས་ཀྱི་བོད་རིགས་ཅིག་དེ་འདྲས་ཀྱི་ཅིག་ཡུལ་པ་ཚོ་ལ་ཡ་ཅིག་འབྲེལ་བ་བྱེད་ཡ་སོགས་རོ། ད་ཨོ་སི་ཀྲེ་ལི་ཡ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་རེད། ནིའུ་ཛི་ལན་ད་བོད་པ་ཞེ་དྲག་ཡོད་མ་རེད། ཁ་ཤས་ཁ་ཤས་ཡོད་རེད། ད་ནིའུ་ཛི་ལན་ད་ཨོ་ཙེ་སྐྱོན་མི་འདུག་ད་ཨོ་སི་ཀྲེ་ལི་ཡ་སོགས་རོ། ཨེ་ནི་ཨ་མི་རི་ཀ་ནང་འདྲ་བ་ལ་ཡོད་རེད། ཕྱིན་ཡང་ང་རང་ཚོས་དེ་འདྲས་ཀྱི་གོ་སྐབས་རུ་བྱུང་པ་ཡིན་ན་ཡིན་གཅིག་མིན་གཅིག་གདོད་མའི་མི་རིགས་ལ་དངོས་གནས་ཞེ་ཐག་པ་ནས་ང་ཚོ་ཕར་རོགས་བྱས་ནས་ཚུར་ཁེ་ཕན་རག་གི་ཡོད་མ་རེད། ད་འདིའི་རོགས་འདི་དངོས་གནས་ལན་ལ་མི་ལྟ་བའི་རོགས་ཟེར་དེ་རེད། དེ་དངོས་གནས་རོགས་རེད། གཞན་གཅིག་གིས་ངས་ཕར་རོགས་དེ་བྱས་ན་ང་ཚུར་ཁེ་ཕན་ག་རེ་རག་གི་རེད། ང་ཁེ་བཟང་ག་རེ་ཟེར་དེ་ཚོང་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་སྦྱིན་པ་མ་རེད་པ། འོ་ད་དེ་འདྲ་ཡིན་དུས་གདོད་མའི་མི་རིགས་སྐྱབས་མེད་མགོན་མེད། འོ་ད་ཨོ་སི་ཀྲེ་ལི་ཡ་ལ་སྔས་མ་ཐེངས་མ་དང་པོ་དེ་ཡིན་པ་ཡོད། ང་ཕ་གི་ཨོ་སི་ཀྲེ་ལི་ཡ་ཕྱིན་པ་ཞིག་ཁ་ཐུག་དེ་ཐེངས་མ་དང་པོ་དེ་ཕྱིན་པའི་ཁ་ཐུག་ལ་ཡ། ཕ་གི་དེ་ཞིག་འདུག་འགྲེམས་སྟོན་ཁང་ཅིག་མིའུ་ཛིམ་ཅིག་དེའི་མིའུ་ཛིམ་ནང་ལོགས་ལ་ཡ། གདོད་མའི་མི་རིགས་ཚོའི་ནམ་རྒྱུན་སྡོད་སྟངས་ཅིག་ད། ད་ཤིང་གི་ལོ་མ་རུ་དེ་འདྲ་འཛིན་རིམ་འདྲ་གི་ད་ཅིག་སྡོད་སར་བྱས། ཨེ་ད། སྐྱོ་པོ་ཞེ་པོ་ཅིག་རེད་ད་འདུག་བསྡད་དེ། དེའི་ནང་ནས་མི་གདོད་མའི་མི་གསོན་པ་ཞིག་དེ་བཞག་ཤག་ཁོའི་ག་བུར་སྐུ་ཆེ། ང་ཞེ་པོ་ཅིག་ཡ་ང་སོང་། ད་འགྲེམས་སྟོན་ནང་ལ་ཡ་མི་གསོན་པ་ཞིག་དེ་བཞག་བྱས། དེ་ཧ་ལམ་ཅིག་དུད་འགྲོ་ཞིག་ལ་བཏགས་བཞག་པ་བཟོ་འདྲ་ཅིག་ཞུ་བ་ངས་དེ་བ་ལབ་ཡིན། འདི་འདྲ་མཐོང་སོང་ཨ། དེ་ད་དཔེ་ཐབས་སྐྱོ་ཐབས་སྡུག་རེད་ད། མི་གཅིག་ད་ག་ས་ཅིག་ཕ་གི་འགྲེམས་སྟོན་གྱི་ནང་ལ་ཡ་ཕ་གི་བཞག་བཞག་འདི་ད་དཔེ་སྲིད་ཀྱི་མ་རེད། དེ་འདྲ་ལབ་རྒྱུ་བྱུང་། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ད་ཅིག་ག་ཚོད་ཐུབ་ཐུབ་དེ་འདྲ་ཡང་གོ་སྐབས་ར་བྱུང་ན་འདི་བསམ་བཏང་དགོས་རེད་ཤག་ཨ་ནི་ལྷག་པར་དེ་རིང་དེ་ཁྱེད་རང་ཚོ་ཕྱི་རྒྱལ་མི་དགའ་རབ་ཞིག་འདུག་ཨ་ནི་ལྷག་དོན་དེ་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་འདི་ཡང་འདྲ། ག་ས་དེ། སན་ཌི་ཡ་གོ་རེད་པས། སན་ཌི་ཡ་གོ་ནས་ཁྱེད་རང་ཚོ་སློབ་ཕྲུག་དགའ་རབ་ཅིག་ཡོད་རེད། བྱས་ཙང་བ་ད། ཅིག་ཁྱེད་རང་ཚོ་ད། ཅིག་ཡར་ཐོན་མི་ཆགས་བསྡད་ཀྱི་ཡོད་རེད། ད་བ་ཡིན་གཅིག་མིན་གཅིག་ཨ་ནི་གདོད་མའི་མི་རིགས་དེ་ཚོའི་གྲས་ལ་ག་ཚོད་ཐུབ་ཐུབ་ཅིག་ཕ་གི་ད་ཤེས་ཡོན་སྤྲད། ཨ་ནི། གདོད་མའི་མི་རིགས་ཚོའི་བསམ་བློའི་ནང་ལ་ཡ། ང་ཚོ་ད་སྐྱོ་པོ་ཞེ་པོ་ཅིག་ཡིན། ང་ཚོ་དཔེ་རྗེས་ལུས་ཐེབས་པ་ཅིག་ཡིན། ང་ཚོས་ད་དཔེ་ཡར་ཐོན་ཕྱིན་པའི་མི་དེ་ཚོ་དང་འདྲ་མཉམ་བྱེད་ཐུབ་ཀྱི་མ་རེད་བསམ་པ་ཅིག་གི་སེམས་ཀྱི་གཏིང་ལ་ཞུམ་པ་ཞིག་འདུག་དེ་ང་ཚོས་སེལ་དགོས་རེད། ང་ཚོ་མི་གཅིག་པ་རེད། ལོ་གཅིག་ཨ་ཧྥེ་རི་ཀ་ལ་ཡ་ང་ཕ་གིར་ཡོད་པའི་ཁ་ཐུག་དེ། ཨ་ཧྥེ་རི་ཀའི་ཁྱིམ་ཚང་ཅིག་ནང་ང་ཕྱིན་པ་ཡིན། ཁྱིམ་ཚང་འདི་ནང་ལ་ཡ་ཨ་ནི་སྙིང་རྗེ། བཟའ་ཚང་ཞིག་བྱས་ཨ་ནི་སྤུ་གུ་གཉིས་ཤིག་འདུག་སྤུ་གུ་གཉིས་གསུམ་ཞིག་འདུག་བསམ་བྱུང་། ཨ་ནི་དེ་འདིའི་ཉིན་མོ་དེ་ང་སླེབས་པའི་ཁ་ཐུག་དེ་ཁོ་རང་ཚོ་ངོ་ཤེས་པ་ཅིག་གིས་ཨ་ཧྥེ་རི་ཀའི་མི་ནག་ཅིག་བསྡད་འདུག་འོ་དེ་དེ་ཡིན་ས། དགེ་རྒན་ཅིག་ཡོད་ས། ང་ཚོ་ཆ་རོགས་གཏོང་བྱས་ཨ་ནི་སྐད་ཆ་བཤད་བྱས་ཨ་ནི་དེ། ད་ཁྱེད་རང་ཚོ་སའུ་ཐ་ཨ་ཧྥེ་རི་ཀ་ཆ་བཞག་ན། ལྷོ་ཨ་ཧྥེ་རི་ཀ་ཆ་བཞག་ན། ད་དམངས་གཙོའི་རྩ་ཁྲིམས་བྱུང་བསྡད་ཡོད་རེད། ད་དམངས་གཙོ་འདྲ་མཉམ་ཡི་གེའི་ཐོག་ལ་ཡོད་པ་ཕན་མ་རེད། ཁྱེད་རང་ཚོ་མིའི་བསམ་བློའི་ནང་ལ་ང་ཚོ་འདྲ་མཉམ་ཡིན་བསམ་པ་གཅིག་གིས་སྤོབས་པ་དེ་འཁྱེར་ནས་ཨ་ནི་སློབ་སྦྱོང་ལ་ཤུགས་རྒྱབ། ལས་ཀ་ལ་ཤུགས་རྒྱབ་དེ་བྱ་བ་རེད། ཨ་དེ་ཚོ་སྐད་བྱུང་། སྙིང་རྗེ། དགེ་རྒན་བྱེད་ཀྱི་ཡོད་ཟེར་མཁན་ཨ་ད་ཨ་ཧྥེ་རི་ཀའི་མི་དེ་གིས་ང་ལ་ཡ། ང་ཚོ་མི་རིགས་ནག་པོ་ཀླད་པ་དེ་སྐྱོ་ཡོད་རེད། ང་ཚོ་མི་རིགས་དཀར་པོས་དཀའ་ལས་བརྒྱབ་པ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་མ་རེད། ང་ཚོ་སློབ་སྦྱོང་འདི་བྱེད་ཐུབ་ཀྱི་མ་རེད། འདི་འདྲ་ཟེར། ང་སེམས་ཤུགས་སྐྱོ་སོང་། ད་དེ་འདྲ་རྩ་ནས་མ་རེད། ཨ་ནི་རང་འདི་ཀླད་པའི་ཚན་རིག་པ་དེ་འདྲ་རྩར་ཅིག་རྒྱུགས་དང་། ཨ་ནི་མི་རིགས་དཀར་པོའི་ཀླད་པ་དང་མི་རིགས་ནག་པོའི་ཀླད་པ་ལ་ཁྱད་པར་ཡོད་རེད་པས་སྐད་ཆ་ཞིག་དང་། འོ་ད་ཁྱད་པར་གཏན་ནས་ཡོད་མ་རེད། ང་ཚོ་བོད་པ་ཆ་བཞག་ནས། ཅིག་བོད་ནང་ལ་ཡ་ཅིག་རྒྱ་རིགས་ཀླད་པ་མཁྲེགས་པོ་ཟེར་མཁན་དེ་ཚོ་ཁ་ཤས་ཀྱིས་བོད་པ་ཟེར་ལབ་དུས་དཔེ་རྗེས་ལུས་ག་གེ་མི་ཡོང་བ་ཅིག་ལ་ཡ་དེ་འདྲ་མཐོང་ཆུང་བྱེད་ཀྱི་འདུག་ག་ང་ཚོ་གོ་སྐབས་རག་མ་རག་རེད་མ་གཏོགས་གོ་སྐབས་རག་ན་མི་རྒྱ་རིགས་གྲོགས་པོ་ཚོས་ག་པར་སླེབས་ས་དེ་ང་ཚོ་བོད་རིགས་སླེབས་ཐུབ་ཀྱི་མ་གཏོགས་སླེབས་མ་ཐུབ་པ་གང་ཡང་མི་འདུག་ག་ངས་དེ་འགྲེལ་བཤད་རྒྱབ་པ་ཡིན། དེ་འདྲའི་གི་ཅིག་ཆབ་སྲིད་ཀྱི་ད། ཅིག་བོད་ཀྱི་ཐོབ་ཐང་དང་ཅིག་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མི་རིགས་ཚོ་མ་ཅིག་མཐོང་ཆུང་བྱེད་ཡག་བཟོ་འདྲ། ཨ་ནི་ཅིག་མ་ངོས་འཛིན་བྱེད་སྟངས་དེ་ཨ་ནི་ཁོང་ཚོ་ཅིག་ཤེས་ཡོན་སོགས་རེད་པས། ད་ག་ད་མིའི་ཅིག་མིའི་བས་ཙི་བས་ག་སོགས་རེད་པས། ད་ཚད་དམའ་པོ་ཅིག་རེད་ཟེར་ནས་བཤད་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཆབ་སྲིད་ཀྱི་དགོས་མཁོ་བསྟུན་ལབ་པ་རེད་མ་གཏོགས་རྒྱུ་མཚན་ལྡན་པ་ཅིག་མ་རེད་པ། ཚན་རིག་དང་མཐུན་པ་ཅིག་མ་རེད་པ། ང་དེ་འགྲེལ་བཤད་བརྒྱབ་ཡིན། དེ་ལས་སྙིང་རྗེ། དགེ་རྒན་ཡིན་ཟེར་མཁན་དེ་གིས་དབུགས་རིང་ཞིག་བཏང་བྱས། ད་ང་ཡིད་ཆེས་སོང་ཟེར། རང་གི་དབུགས་རིང་ཞིག་བཏང་ནས། ད་ང་ཚོ་གཅིག་པ་ཡིན་པ་དེ་ང་ཡིད་ཆེས་བྱུང་སོང་ཟེར་ལབ་པ་ད་ང་སེམས་ནང་ལོགས་ལ་ཡ་ཨ་ནི་སྤྲོ་སྣང་ཞེ་པོ་བྱུང་། ད་ངས་མི་གཅིག་གི་ཞུམ་པའི་བློ་དེ་སེལ་ཐུབ་སོང་བསམ་པ་ཅིག་གི་དགའ་ཚོར་ཆེན་པོ་ཞེ་པོ་བྱུང་། ས་སྙིང་རྗེ་ས་དེ་འདྲ་ཡིན་དུས་ཙ་ནས་དེ་ཚོའི་གྲས་དེ་ང་ཚོ་ད་བསམ་བློའི་ནང་ལ་ཡ་ང་ཚོ་དམན་པ་རེད། ང་ཚོས་མི་གཞན་དག་གི་ཡར་རྒྱས་ཕྱིན་པ་ནང་བཞིན་ཞིག་ང་ཚོས་བྱེད་ཐུབ་ཀྱི་མ་རེད་བསམ་པའི་ཞུམ་པ་དེ་སེལ་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་དེ་ང་ཁྱེད་རང་ཚོ་མི་རིགས་དཀར་པོ་ཚོ་ང་འདི་བཤད་སྙིང་འདོད་སོང་། ཨ་ནི་དེ་མིན་གྱི་ད་དེ་ང་ཚོ་གྲོགས་པོ་འདྲ་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དེ་ང་དར་ཅིག་ལབ་སྙིང་འདོད་སོང་། ཤེས་སོང་། བྱས་ཙང་ངས་འདི་ང་ད་གདོད་མའི་མི་རིགས་ལུང་པ་འདྲ་མི་འདྲ་ལ་ཡོད་བསྡད་པ་འོ་ད་འདི་ཡི་འདི་གི་གང་ལྟར་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ། སྣང་ཆུང་ཁྱད་གསོད་ཐུབ་ཚོད། མདོར་ན་སྲོག་ལ་རྩེད་མོ་རྩེ་ནས་ཕངས་མེད་བྱེད་ད་འདི་འདྲ་ད་བྱུང་བ་རེད། ད་ང་ད་དུས་རབས་20པའི་མཇུག་ནས་ད་21འདི་ནང་ལོགས་ལ་ད་མི་ཚང་མ་ལོག་ལ་ཡ་ད་ཐོབ་ཐང་འདྲ་མཉམ། ཨ་ནི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་། ཨ་ནི་རང་ཐག་རང་གཅོད་ཟེར་ཚུལ་འདྲ་དང་འཛམ་བུ་གླིང་ཀུན་ཁྱབ་ཆགས་བསྡད་ཡོད་རེད། དེའི་སྔས་མ་འདི་དབྱིན་ཇི་གོང་མའི་འདི་ཨ་མ་ལགས་དེ་སྤྱི་ལོ་1996ལོ་ལ་ང་ཁོང་མཇལ་ཡག་བྱུང་བ་རེད། དེ་ཚོ་ཁོང་ལ་བཀའ་འདྲི་ཞུས་ཡིན། ད་ཁྱེད་རང་དགུང་ལོ་96སླེབས་ཡོད་རེད། དུས་རབས་20པ་དེ་ཧ་ལམ་ཆ་ཚང་ཁྱེད་རང་གིས་གཟིགས་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་ཁྱེད་རང་གིས་འདུག་སེ་བལྟས་པ་ཡིན་ན་འཛམ་བུ་གླིང་འདི་ཡག་རུ་འགྲོ་གི་འདུག་སྡུག་རུ་འགྲོ་གི་འདུག་གཅིག་པ་རེད་ཟེར་ནས་བཀའ་འདྲི་ཞུས། ཨེ་ཁོང་གིས་དེའི་ལན་དེ་ཡག་རུ་འགྲོ་གི་ཐེ་ཚོམ་མེད་པ་གསུང་གི། རྒྱུ་མཚན་དེ་ཁོ་རང་གཞོན་གཞོན་ཡིན་པའི་ཁ་ཐུག་ལ་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་ཟེར་ཡ་སྐད་ཆ་ཡོད་མ་རེད། སྐད་ཆ་བཤད་མཁན་ཡོད་མ་རེད། ད་ག་ནང་བཞིན་གྱི་མི་རིགས་སོ་སོ་ལ་ཞིག་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཟེར་ཚུལ་གྲས་སྐད་ཆ་བཤད་མཁན་ཡོད་མ་རེད། ད་འདི་ད་ཕྱི་ལོ་1996ལོ་དེ་རེད། ད་དེ་རིང་ཁ་སང་ཅིག་ཨེ་ནི་འདི་འདྲས་ཀྱི་ད་ག་ད་མི་ཚང་མ་ལོག་ལ་ད་སོ་སོ་ད་འགྲོ་བ་མིའི་ཐོབ་ཐང་ཡོད་བསྡད་པ་ད་མི་རིགས་སོ་སོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་བསྡད་པ་ཟེར་ད་ཡོངས་གྲགས་ཆགས་བསྡད་པ་རེད། ཨོ་དབྱིན་ཇི་གོང་མའི་ཨ་མ་ལགས་དེས་ང་དེ་འདྲ་གསུངས་སོང་། བྱས་ཙང་ངས་འདི་བཤད་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད་ད། གདོད་མའི་མི་རིགས་ཚོ་སེམས་ཞུམ་ནས་བསྡད་རྒྱུ་ཡོད་མ་རེད། ད་སྔ་མོའི་འཛམ་བུ་གླིང་འདི་མ་རེད་ད། དེ་རིང་ཁ་སང་འཛམ་བུ་གླིང་འདི་ཁྱེད་རང་ཚོ་གདོད་མའི་མི་རིགས་ཀྱི་ཐོབ་ཐང་གི་ཐོག་ལ་ཡ་མང་པོས་དོ་སྣང་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཚོ་སེམས་ཞུམ་ནས་བསྡད་རྒྱུ་ཡོད་མ་རེད། ད་ཅིག་འབད་རྩོལ་བྱེད་དགོས་རེད་ཟེར་ནས་ཨོ་དེ་འདྲ་བཤད་བསྡད་ཀྱི་ཡོད། ཨོ་སི་ཀྲེ་ལི་ཡ་ཕ་གིར་གོ་ཡག་འདུག་ཁོང་ཚོ་རོགས་འདི་བྱས་པ་ཡིན་ནའི་ཨ་རག་བཏུང་ཆང་བཏུང་བྱས་ཨེ་ནི་རོགས་རོགས་བྱས་པ་དེ་ད་འདུག་སེ་འཕྲོ་བརླག་གཏོང་གི་རེད་ཟེར་འདི་ཟ། ཁོ་རང་ཚོ་གཟུགས་པོའི་འཕྲོད་བསྟེན་སྐྱོ་པོ་ཞེ་པོ་ཅིག་ཐ་མག་འདྲ་ཞེ་པོ་ཅིག་འཐེན་འདུག་ཟེར། ཁོ་རང་ཚོས་ཅིག་སོ་སོ་ད་སློབ་སྦྱོང་མེད་པའི་སྐྱོན་རེད་པ། དེ་ཚང་མ་ལོག་སློབ་སྦྱོང་དང་མིག་ལྟོས་རུ་ཁོ་རང་མེད་པ་བྱས་བྱས་ཨོ་དེ་འདྲ་རེད། ས་དེ་ང་ད་ག་ཅིག་བཤད་སྙིང་འདོད་སོང་། ས་ཨེ་ནི་ཁོང་འདི་ཁེ་ན་ཌ་ནས་ཆེད་མངགས་ཕེབས་པ་རེད་ཤག་བྱས་ཙང་ཀ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ད། ཨོ། བྱས་ཙང་ངས་ད་ནམ་རྒྱུན་ད་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70ཡོད་བསྡད་པ་འདི་མི་གཅིག་པ་རེད། ང་རང་ཚོ་མི་སྒེར་གྱི་སོ་སོའི་བདེ་སྡུག་འདི་འཛམ་བུ་གླིང་སྤྱི་དང་འབྲེལ་བ་ཡོད་རེད། ད་སྔ་མོ་དང་འདྲ་གི་མ་རེད། སྔ་མོ་ཡིན་ན་གླིང་ཆེན་སོ་སོ་དང་གླིང་ཆེན་རེ་རེ་ནང་ལོགས་ལ་གཅིག་གི་རྒྱལ་ཁབ་སོ་སོ་ས་ཁུལ་སོ་སོ་ད་རང་ཁ་རང་གསོ་བྱས་བསྡད་བསྡད་ཡོད་རེད་པ། གཅིག་གཅིག་ལ་བརྟེན་གྱི་མི་འདུག་ག་ད་དེ་རིང་ཁ་སང་དུས་རབས་21པའི་ད་དུས་རབས་20པའི་སྨད་ནས་བྱས་ད་དུས་རབས་21པ་དེ་འོ་ད་གང་ལྟར་རང་བཞིན་གྱིས་ཨ་ནི་ང་རང་ཚོའི་ད་དཔལ་འབྱོར་ཅིག་ཤེས་ཡོན་ཅིག་རིག་རྩལ་མང་པོ་ཅིག་གི་ཐོག་ནས་ད་འཛམ་བུ་གླིང་གཅིག་གྱུར་གྱི་ད་རྣམ་པ་དེ་ཞེ་པོ་ཆགས་ཡོང་འདུག་དང་དུ་བླངས་ནས་བྱས་པ་གི་མིན་ནས་ཤུགས་མ་ཐུག་གི་ད་གཅིག་གྱུར་གྱི་ཚོར་བ་དེ་སླེབས་ཡོང་གི་རེད་པ། ད་དེ་འདྲ་ཞིག་དུས་ཙང་ནས་དཔེར་ན་ང་ཚོ་བོད་པ་ཆ་བཞག་ནས་འཛམ་བུ་གླིང་འདིའི་མི་དུང་ཕྱུར་70ཆ་ཤས་ཤིག་རེད་པ། འཛམ་བུ་གླིང་དུང་ཕྱུར་70དེ་བདེ་སྐྱིད་ལྡན་པ་ཞིག་བྱུང་ན་ང་ཚོ་ལ་ཁེ་བཟང་རག་རག་རེད་པ། ཐད་ཀར་ང་ཚོ་འབྲེལ་བ་ཡོད་དུས་དེ་རྒྱ་ནག་ནང་ལོགས་ལ་ཡ་དངོས་གནས་ཅིག་ཞི་བདེ། དོན་དམ་གྱི་ད་མིའི་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་བྱུང་པ་ཡིན་ན། ང་ཚོ་བོད་པ་དང་ཤིན་ཅང་དང་ཚང་མ་ལོག་ལ་ཕན་པ་རེད་པ། རྒྱ་གར་ལ་ཕན་གྱི་རེད་པ། བྱས་ཙང་ད་གང་ལྟར་ འཛམ་བུ་གླིང་འདིའི་སྒང་ལ་ད་དེ་རིང་ཁ་སང་བར་ན་འཁྲུག་པ་རྒྱབ་བསྡད་དུས་དེ་མང་པོ་ཅིག་ང་ཚོ་དང་ཁོ་ཚོ་ཟེར་ཡག་གི་ཚིག་འདིའི་འོག་ནས་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་གཅིག་གྱུར་གྱི་འདུ་ཤེས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཁ་སང་ཁ་ཉིན་མ་ཞིག་ལབ་ཚར་རེད། ངས་དེ་ད་གཅིག་གྱུར་གྱི་འདུ་ཤེས་དེ་དགོས་ཀྱི་འདུག་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ཟེར་ད་གཅིག་གྱུར་གྱི་འདུ་ཤེས་བྱུང་ན་ཨ་ཙི། ད་མི་གཞན་དག་དེ་གི་སྐད་ཡིག་མི་འདྲ། ཚུལ་གཞི་མི་འདྲ། ཆོས་དད་མི་འདྲ། རྒྱལ་ཁབ་མི་འདྲ། དབུལ་ཕྱུག་ག་རེ་ཡོད་ནའི་མི་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་ཡོད་པ་ཡིན་ན། དེ་ཐུབ་ཚོད་བྱེད་ཀྱི་མ་རེད་པ། དེ་སེལ་གྱི་མ་རེད་པ། ཡ། རེད་པ་ཡ། ང་ཚོ་དང་ཁྱོད་ཚོ་ཟེར་ཡ་ཅིག་གི་བསམ་བློ་འདིའི་ཐོག་ནས་ད་མཐར་གཏུགས་ཡོང་དུས་ང་ཚོ་ཟེར་ཡ་ཁོ་ཡ་གཞུག་གུ་ཚོ་དེ་ཕར་བསྡུས་བྱས་ང་ང་ཟེར་ཡ་ཁོ་རའི་སྒང་ལ་ཕྱིན་པའི་ཁ་ཐུག་ལ་འོ་ད་དབུལ་ཕྱུག་གི་ཁྱད་པར། ཐུབ་ཚོད་བཤད་ཡ། མགོ་སྐོར་བཏང་ཡ། དབང་ཡོད་བཤད་ཡ། གསོད་རེས་གཏོང་ཡ་ཚང་མ་ལ་མཐར་གཏུགས་དེ། དབྱིན་ཇི་སྐད་ནང་ལ་self-centered attitude ངས་འདི་བཤད་བསྡད་ཡོད། ད་གང་ལྟར་ང་ང་ཟེར་ད་འདི་ག་ནས་རྙོག་དྲ་ཚང་མ་དེ་བཟོ་གི་འདུག་དེ་ཡིན་གཅིག་མིན་གཅིག་དེ་འདྲས་ཀྱི་བསམ་བློ་དེ་ནོར་འཁྲུལ་ཡིན་པ་ངོ་སྤྲོད་བྱས་ཏེ་ཡིན་གཅིག་མིན་གཅིག་ཆོས་དང་འབྲེལ་བ་གང་ཡང་མི་འདུག་ག་ཆོས་དང་མ་འབྲེལ་བའི་ཐོག་ནས་དེ་ང་ཚོ་དངོས་གནས་ཚན་རིག་དང་མཐུན་པའི་ཐོག་ནས་མཐོང་ཆོས་ཀྱི་གནས་ཚུལ་གྱི་ཐོག་ནས་ར་སྤྲོད་འོ་བོད་སྐད་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་འོ་ད། ང་ཚོ་མི་དུང་ཕྱུར་70ཟེར་ནས་ད་བཤད་བསྡད་ཡ་དེའི་ནང་ནས་ད་དངོས་གནས་ད་གདོད་མའི་མི་རིགས་དམིགས་བསལ་གྱི་ད་ཁ་སང་དཀའ་ངལ་འཕྲད་བསྡད་པ་དེའི་དེ་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྨོན་ལམ་གཅིག་ལས་མེད་ནའི་དེ་བས་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ད་སེམས་ཁུར་ཞེ་པོ་ཅིག་ཡོད། སེམས་ཁུར་ཞེ་པོ་ཅིག་ཡོད་དེ་ཁོ་ཚོ་མཉམ་དུ་བསྡད་དགོས་ཟེར་ན་ང་ཕལ་ཆེར་ཉི་མ་གཅིག་བསྡད་ཐུབ་ཨ་ཡོང་། སྐྱོ་པོ་ཞེ་པོ་ཅིག་འདུག་ཨེ་ནི་འབུ་ཟ་ཞིག་བསྡད་དགོས་ཟེར་ན་ཁྱེད་རང་ཚོ་འབུ་ཟ་བསྡད་ཐུབ་འདུག་གས། འདུག་གས་ཡ། དེ་ང་ཚོ་བས་དག་པའི་ཞེན་བྱེད་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་མཁན་ཚོས་འབུ་ཟ་ནས་བཞེས་ཐུབ་འདུག་བཞུགས་ཐུབ་འདུག་མི་འདུག་ཁག་པོ་རེད་ཡ། བྱས་ཙང་ག་ཆག་གོ་ཐབས་སྐྱོ་ཞུ་ཞུ། ད་འདི་ང་ད་ང་འདི་བཤད་སྙིང་འདོད་ཚོད་འདི་ཐུག་ཙང་ང་འདི་བཤད་སྙིང་འདོད་རེད། ད་ད་རེས་ད་ག་ད་ང་དེ་ད་ལོ་80ཧྲིལ་པོ་ཕྱིན་པའི་ད་དུས་ཆེན་བྱས། ལྷག་པར་ད་ད་རེས་མདོ་སྨད་ཁོང་ཚོས་བྱས་པ་རེད། ད་འདི་རྒྱལ་བ་རིན་པོ་ཆེ་ད་བོད་སྤྱིའི་ལས་ཀའི་ད་ག་ད་འགན་འཁྱེར་མཁན་ཆགས་བསྡད་པ་རེད། ཆེ་ས་ནས་བཤད་ན་འཛམ་བུ་གླིང་ད་མི་དུང་ཕྱུར་70སྐོར་ལ་བསམ་བློ་བཏང་བསྡད་མཁན་མི་ཅིག་ཡིན། ཡིན་ནའི་ད་ཁོ་སྐྱེ་ས་རུས་ཁུངས་བཤད་པ་ཡིན་ན། ཨ་ནི་ཨ་མདོའི་ས་ཁུལ་སྐུ་འབུམ་མཚོ་སྔོན་ག་ད་སྐུ་འབུམ་གྱི་ད་རྗེ་རིན་པོ་ཆེ་འཁྲུངས་སའི་འཁྲིས་དེ་ད་སྐྱེས་པ་རེད། བྱས་ཙང་ཨ་མདོ་ཚོས། ད་ཨ་མདོ་ཚོས་ད་རྒྱལ་བ་རིན་པོ་ཆེ་ཨ་མདོ་ཡིན་བསམ་པའི་འདུ་ཤེས་རེ་དེ་དཔེ་གསལ་པོ་བཟུང་བྱས། ད་དེ་རིང་དེ་ཁྱེད་རང་ཚོ་མདོ་སྨད་པ་ཚོས་དམིགས་བསལ་གྱི་དེ་རིང་དེ་ཨེ་ནི་ཅིག་དུས་དྲན་མཛད་སྒོ་རུ་ཁྱེད་རང་ཚོ་དེ་གྲ་སྒྲིག་བྱས་བྱས། ད་གྲ་སྒྲིག་དེ་ག་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། དངོས་གནས། རེད། ཁྱེད་རང་ཚོ་ད་ལོ་བསྟུད་ནས་ལོ་ཁ་ཤས་རིང་ལ་ཡ་བསམ་བློ་དང་འཆར་གཞི་བཀོད། ཨ་ནི་ཞལ་འདེབས་བྱུང་ངེས། ཞལ་འདེབས་མང་ཐག་ཆོད་བྱུང་བའི་བཟོ་ཞིག་འདུག་ག་ད་དེའི་དེ་ཁྱེད་རང་ཚོ་ཚགས་ཚུད་ཐག་ཆོད་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། དེར་དེ། དེར་དེ་དུས་དྲན་དེའི་ཐོག་ལ་ད་ག་ད་ང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ཅིག་དུས་དུས་ལ་ང་ཚོ་ཚོགས་འཛོམས་བྱེད་ཀྱི་ཡོད་རེད། དེའི་ཨ་ནི་དུས་ཚོད་འདི་ཁོ་སྟབས་གཅིག་དུས་གཉིས་བྱས་བྱས་ཨ་ནི་བླ་ཆེན་རྣམ་པ་ཚོས་དེ་དངོས་སུ་ད་བོད་སྐད་ཕེབས་བྱས་ཨ་ནི་ཐུགས་ཁུར་བཞེས་ཨ་ནི་ཡང་ན་བཀའ་སློབ་གནང་དེ་དེ་གསུངས་བྱས་ཨ་ནི་དངོས་གནས་ཚང་མ་ལོག་གི་ག་སོ་རེད་ད། ང་ཚོ་ད་གཅིག་སྒྲིལ་གྱི་གང་ལྟར་ནུས་པ་རུ་དེ་དངོས་གནས་རང་དཔེ་གསལ་པོ་བོད་སྐད་ད་མཚོན་ཐུབ་ཡ་ཅིག་གི་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྱེད་རང་ཚོ་དེ་ཟློས་གར་འཁྲབ་མཁན་ཁྱེད་རང་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་བྱུང་སོང་། དེ་གི་ག་རེ་ཟློས་གར་ཅིག་དུད་འགྲོ་དུད་འགྲོར་བྱས་ཨིན་དུད་འགྲོ་ཞུ་ནི་མེད་དེ་ཞིག་དེ་ག་ཅག་རེད། ག་ག་ཨ་ལས་འོང་ཡིན་པ་རེད། ང་ཚོ་བོད་ལ་ཡ་འཆམ་འཁྲབ་མཁན་དེ་འདྲ་དེ་འདྲ་བྱེད་ཀྱི་རེད། ཅི་ཞིག་ད་བས་དུད་འགྲོ་ཡོད་ཟེར་ལབ། ཨེ་ནི་དོན་ཡང་ཁྱོན་བས་ཅིག་ཀུ་ཞེས་བསྡད་དགོས་དེ་རེད། ད་དེ་རིང་ཡང་འདི་ང་དྲན་གསོ་ཞིག་ཐེབས་སོང་། ད་ག་རེད་ཡ། ཞེ་དྲག་གང་ཡང་མི་འདུག་ཁྱེད་རང་ཚོ་དེ་ད་མི་ཌི་ཡ་གི་ད་མི་སྣ་རུ་ཁྱེད་རང་ཚོ་གང་འཚམ་ཞིག་སླེབས་བསྡད་ཤག་ཨ་ནི་མི་ཌི་ཡ་དེ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་མི་ཌི་ཡ་གི་གང་ལྟར་མིའི་སྤྱི་སེམས་ཅིག་གོང་འཕེལ་གཏོང་ཡག་དང་ཅིག་གཞན་ཕན་གྱི་བློ་ཨ་ནི་སྐྱེ་ཡག་ད་གང་ལྟར་དེ་འདྲས་ཀྱི་བཟང་པོའི་ཕྱོགས་དེ་ང་ཚོ་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་འགན་ཡོད་ད། ད་BBC་བཟོ་འདྲ་ཅིག་CNN་བཟོ་འདྲ་ཅིག་དེ་འདྲས་ཀྱི་ད་གསར་འགྱུར་ཤོད་མཁན་དེ་ཚོ་མང་ཆེ་གིས་སྡུག་ས་ཞེ་དྲག་དྲུག་ཅིག་བཤད་བསྡད་ཀྱི་འདུག་བ། དེ་བཤད་དགོས་རེད། འཛམ་བུ་གླིང་འདི་རྙོག་དྲ་དེ་འདྲ་ཞིག་ཡོད་བསྡད་པ་དེ་ངེས་པར་དུ་འཛམ་གླིང་མི་མང་གིས་ཤེས་དགོས་རེད། ཡིན་ནའི་དེ་དང་ཆབས་ཅིག་དེ་རྐྱང་རྐྱང་བཤད་བསྡད་དུས་གང་ཚོགས་སུ་ནས་མིའི་བསམ་བློའི་ནང་ལ་མིའི་རིགས་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བསམ་པ་འདི་འདྲ་ཡང་དྲན་མཁན་ཡོང་གི་འདུག་ག་ང་དེ་ནས་མི་མང་པོ་ཐུག་གི་ཡོད་རེད། འོ་ད་མིའི་གཤིས་ཀ་འདི་དཔེ་དེ་ག་ཚོད་རེད་པས། སྡུག་ཅག་ཅིག་གིས་བསད་གཏུབ་དེ་འདྲ་བྱེད་མཁན་ཅིག་གིས་སྡུག་ཅག་ཞེ་དྲག་ཅིག་བྱེད་མཁན་ཅིག་གིས་དེ་འདྲའི་གི་ལྷན་སྐྱེས་ལ་དེ་འདྲ་ཞིག་ཡིན་པ་ཅིག་ཡང་ཁ་ཤས་མཐོང་བསྡད་ཀྱི་འདུག་ག་སའེན་སི་མ་འོངས་པ་ལ་འཛམ་བུ་གླིང་ད་འགྲོ་བ་མིའི་རིགས་ཀྱི་དེ་ག་འདྲ་ཆགས་ཀྱི་རེད། དེ་འདྲ་བཤད་མཁན་མང་པོ་ཡོང་གི་དེ་རྩ་ནས་མ་རེད། འཛམ་བུ་གླིང་མི་དུང་ཕྱུར་70་དེའི་དེ་སྔ་མོ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ་དུང་ཕྱུར་60་རེད། ད་འདས་པའི་ལོ་བཅུ་ཕྲག་བཞི་ལྔ་དེའི་རིང་ལ་ད་ཡ་དུང་ཕྱུར་70་ལ་ཕེབས་བསྡད་ཡོད་རེད། ས་འདི་མིའི་རང་གཤིས་དེ་གསོད་རེས་གཏོང་ཡག་ཤ་སྟག་ཅིག་ཡིན་པ་ཡིན་ན། མི་འཕེལ་དགོས་ཡག་སེམས་ཁྲལ། མི་མང་དྲགས་པའི་སེམས་ཁྲལ་བྱེད་དགོས་མི་འདུག་ག་སྐྱེ་གི་སྐྱེ་གི་བསད་གི་བསད་གི་སྐྱེ་གི་སྐྱེ་གི་བསད་གི་བསད་གི་བྱས་ན་འགྲིག་འགྲོ་གི་རེད་བ། དེ་མ་རེད་བ། ཅིག་དངོས་གནས་བྱམས་བརྩེའི་ཐོག་ནས་མིའི་འཕྲོད་བསྟེན་ལ་ལྟ་རྟོག་བྱེད་ཡག་ཅིག་བྱམས་བརྩེའི་ཐོག་ནས་ཅིག་སྤུ་གུ་ཆུང་ཆུང་ལ་ཡ་ཅིག་ཕ་གི་གསོ་ཚགས་རོགས་བྱེད་ཡག་རྒད་པོ་རྒད་མོ་ཚོ་ཡིན་ནའི་ཅིག་གི་ཉི་མ་གཅིག་ཡིན་ནའི་ཚེ་རིང་དུ་གནས་ཡག་གི་ཅིག་གི་སྨན་བཅོས་འཕྲོད་བསྟེན་བྱེད་ཡག་གི་མཚོན་པའི་དེ་ཚང་མ་ལོ་བྱམས་བརྩེའི་བྱ་བ་ཞིག་ད་རོ། ས་དེ་འདྲ་ཡིན་དུས་ག་ད་འཛམ་བུ་གླིང་འདི་སྤྱི་ཡོངས་འདི་མིའི་ལྷན་སྐྱེས་ཀྱི་ག་ད་རང་བཞིན་གྱི་བབས་ནས་ཕ་མའི་བརྩེ་བ་དང་གསོ་སྐྱོང་འོག་ནས་འཚར་ལོངས་བྱེད་ཡག་ཅིག་ཁོ་ལྷན་སྐྱེས་ཀྱི་གནས་སྟངས་ཁོ་ད་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཚན་རིག་པ་དེ་འདྲས་ཀྱིས་ང་ཚོ་མཉམ་དུ་དེ་འདྲ་ཚོགས་འདུ་འདྲ་ཁག་ཁ་ཤས་སྐད་བྱུང་། ཚན་རིག་པ་དེ་འདྲས་ཀྱིས་དངོས་སུ་བརྟག་དཔྱད་བྱས་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཅེས་བཤད་ཀྱི་འདུག་བ། ང་རང་ཚོ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན་ཡང་གང་ལྟར་ཅིག་རིང་སྐབས་བདེ་གཤེགས་སྙིང་པོ་ཟེར་དེ་ཚང་མ་ལོག་རྒྱུད་ལ་ཡོད་རེད། དེའི་རྟགས་རུ་གཅིག་དེ་སྡུག་བསྔལ་ལ་མི་འདོད་པ་དང་བདེ་བ་འདོད་པ་དང་བྱམས་བརྩེ་ཡོད་པ་དེ་དེ་རིང་སྐབས་དེ་འདྲ་ཅིག་ཡོད་པ་དེ་གི་རྟགས་བསྟན་གྱི་ཡོད་རེད་ཟེར་ནས་རྒྱུད་བླ་མའི་འགྲེལ་པ་དེ་ནང་ལ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དེ་ཤེས་དགོས་རེད་ལ། ན་གང་ལྟར་ད་ག་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡིན་ནའི་ང་ཚོ་ཚང་མ་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། འཇིག་རྟེན་བཀོད་མཁན་གྱི་བཀོད་པ་པོ་དེ་བརྩེ་བའི་བདག་ཉིད་རེད། བྱས་ཙང་ང་ཚོའི་མི་དེ་མ་སོང་ན་པ་ཕའི་ཚོད་རུ་དེ་བརྩེ་བའི་བདག་ཉིད་ཅན་ཅིག་ཡིན་པ་ཡིན་ཙང་ནས་དེའི་བུ་རྒྱུད་སོགས་རུ་དེས་བཀོད་བཞག་པ་དེ་ཡིན་དེ་ཁོ་བྱམས་བརྩེའི་ནུས་པ་ཡོད་བསྡད་པ་ཅིག་དེ་ཁོ་མཚོན་ཡོང་གི་འདུག་བ། ཟེར་ཆོས་ལུགས་ཚང་མ་ལོག་གི་དེ་བཤད་ཀྱི་ཡོད་རེད་བ། ཡག་པོ་འདུག་བ། བྱས་ཙང་ང་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་བཟང་པོ་རེད་ཤག་ཁོ་ད་ག་རེ་འཐུས་ཤོར་ཕྱིན་པ་རེད་ལབ་ན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་སློབ་སྦྱོང་སྤྲོད་སྟངས་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་མ་གཏོགས། ད་འདས་པའི་ལོ་200་སྐོར་ཅིག་ལ་ཡ་ཨ་ནི་གཞི་ནས་ད་དེང་དུས་ཀྱི་ཤེས་ཡོན་འདི་ནུབ་ཕྱོགས་ནས་འགོ་ཚུགས་པ་རེད། དེང་དུས་ཀྱི་ཤེས་ཡོན་འགོ་ཚུགས་ཡག་དང་ཚན་རིག་གི་ཡར་རྒྱས་འགྲོ་ཡག་དེ་མཉམ་དུ་མཉམ་དུ་རེད་ཤག་ལོ་200་སྐོར་ཞིག་བྱས་ཙང་ཀ་ཚན་རིག་གི་ཐོག་ནས་ད་ལྟ་ད་ལྟ་ཨ་ནི་མིའི་དཀའ་ངལ་སེལ་ཡག་དེ་ཅིག་ད་ལྟ་ད་ལྟ་འདོད་དོན་འགྲུབ་ཡག་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚན་རིག་ལ་ཡ་ད་ཡིད་ཆེས་རང་བཞིན་གྱིས་སླེབས་ཀྱི་རེད་བ། བྱས་ཙང་ཀ་ཨ་ནི་ཤེས་ཡོན་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཞིག་རེད་འདུག་བ། ད་དེའི་རྐྱེན་པས་ད་དེ་རིང་ཁ་སང་ཤེས་ཡོན་འདི་ད་ལྟ་ཡོད་བཞིན་པའི་རིག་གསར་གྱི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་ཡིན་དུས་ཙང་ནས་ཁོས་འདང་གི་མི་འདུག་ག་ད་དེ་རིང་ཁ་སང་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲ་མང་པོས་ད་འདི་བསམ་བློ་བཏང་དགོས་ཀྱི་ཟེར་ནས་ད་དེ་རིང་བཤད་ཡག་ཅིག་གི་དུས་ཚོད་ལ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོའི་ཤེས་ཡོན་སྤྲོད་སྟངས་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཆགས་བྱས། བྱིས་པ་གཞོན་ནུའི་ཁ་ཐུག་ལ་ཕ་མས་བརྩེ་བ་བྱས་པ་ལྟར། བྱིས་པ་ནང་ཚགས་ཡིན་ནའི་ཇི་ཙམ་གྱི་བརྩེ་བའི་འཛུམ་མདངས་བསྟན་པ་ཡིན་ན། མི་རིགས་ཀྱི་སྐད་ཆ་ཡོད་མ་རེད། ཆོས་དད་སྐད་ཆ་ཡོད་མ་རེད། དབུལ་ཕྱུག་སྐད་ཆ་ཡོད་མ་རེད། རྩེད་མོ་མཉམ་དུ་རྩེ་བའི་གྲོགས་པོ་གྲོགས་མཆེད་བསྡད་ཀྱི་རེད་པ། དེ་མིའི་ལྷན་སྐྱེས་ཀྱི་གནས་སྐབས་དེ་རེད་པ་ད། དེ་ནས་ཡར་ཏོག་ཙམ་རིམ་པས་རིམ་པས་འཚར་ལོངས་བྱས་ནས་ཡོང་དུས་ཙ་ནས་དེང་དུས་ཀྱི་ད་ཤེས་ཡོན་སྤྲོད་ཡག་དེ་ནང་སླེབས་ཡོང་དུས་ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ལབ་བསྡད་ཡག་ཅིག་བྱས་ཡོང་དུས་ཙ་ནས་ཨེ་ནི་ལྷན་སྐྱེས་ཀྱི་ང་རང་ཚོ་ལ་ཡ་བྱམས་བརྩེའི་ས་བོན་ཞིག་ཡོད་བསྡད་པ་ཁོ་ཨེ་ནི་རིམ་པས་རིམ་པས་བག་ལ་ཞ་བའི་བཟོ་འདྲ་ཞིག་བྱས། ཨེ་ནི་བསམ་བློའི་ཅིག་རེ་དོགས་མང་པོ་ཆགས་ཡག་དེ་ཁོ་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཨེ་ནི་དེའི་རྐྱེན་པས་གང་ལྟར་དཀའ་ངལ་འཕྲད་བསྡད་ཡག་དེ་ཕལ་ཆེར་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་འོ་ད་དེ་ང་ཚོ་ཚང་མ་ལོ་ང་ཚོའི་འཛམ་བུ་གླིང་འདི་ནང་གི་མི་དུང་ཕྱུར་70་ཆ་ཤས་ཤིག་རེད། ཁོ་གང་ལྟར་སྤྱི་སེམས་ཅིག་ང་ཚོ་འཁྱེར་དགོས་ཀྱི་ཡོད་རེད་ད། འདོད་ནས་མ་འདོད་ནས་སྤྱི་སེམས་དེ་འཁྱེར་དགོས་རེད། འཁྱེར་དགོས་ཡ་རྒྱུ་མཚན་དེ་ང་རང་ཚོའི་མ་འོངས་པ་དེ་འཛམ་བུ་གླིང་ལ་བརྟེན་བསྡད་ཡོད་རེད། འཛམ་བུ་གླིང་བདེ་སྐྱིད་ཡོད་པ་ཅིག་དང་ཡག་པོ་བྱུང་ན་ང་རང་ཚང་མ་ལ་ཕན་པ་རེད། འཛམ་བུ་གླིང་ཨ་མདའ་ནང་བཞིན་བྱས་ནས་པའི་ཕྲག་དོག་འགྲན་སེམས་གཡོ་སྒྱུ་སྐྲ་བརླག་དེ་འདྲ་ཞིག་ག་ནས་ཕྱིན་པ་ཡིན་ན་ང་ཚོ་གྱོང་རག་གི་རེད་མ་གཏོགས་སྒེར་གྱི་སོ་སོ་མགོ་ཐོན་ཡ་ཡོད་མ་རེད། ཡང་ན་ཡི་གེ་ཨ་མདའ་ག་ས་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡར་ཕྱིན་བྱས་ཨེ་ནི་རྩམ་པ་རྩམ་ཁུག་གང་འཁྱེར་བྱས་ཡི་བ་ཡར་རྒྱུག་ཨེ་ནི་སུ་གཅིག་ཏུ་འབྲེལ་བ་མ་བྱས་བྱས་དེ་ཁུངས་འཁྱོལ་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོ་འཚོ་ཡག་ཁོ་འཛམ་བུ་གླིང་ལ་བརྟེན་དགོས་འདུག་བ། ས་བརྟེན་སའི་འཛམ་བུ་གླིང་འདིའི་སྤྱི་པའི་དོན་དག་ལ་ཏོག་ཙམ་སེམས་ཁུར་བླང་དགོས་ཡ་ཅིག་གལ་ཆེན་པོ་འདུག་བ། རེད་པ། ཆོས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་དང་གཅིག་ཆོས་ཕྱོགས་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་གཅིག་ཕྱི་མ་དམྱལ་བ་ཟེར་སྐད་ཆ་བཤད་དགོས་མ་རེད། ཚེ་ད་ག་རང་ལ་ང་ཚོ་བདེ་སྐྱིད་ལྡན་པ་ཅིག་བཟོ་དགོས་ཡ་དེ་ང་ཚོ་ཚང་མའི་འགན་རེད་པ། བྱས་ཙང་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ལབ་སྙིང་འདོད་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བཀྲ་ཤིས་ཤོག།